ཡན་ཆད་དེ་རྫོང་དེ་འགྲོ་ཚར། འོ་ད་དེ་ནས་ཡིན་ན་སྐྱོ་ནི་གོམས་པ་ང་ཡང་ཐ་མ་དུ། ཉོན་མོངས་ཅན་མིན་མཐོང་སྤང་མིན། གཟུང་བས་འཁྲུག་པ་མིན་གྱི་མིན། ད་མཆིམས་མཛོད་དུ་ཀློག་ཐུབ་ན་མཆིམས་མཛོད་དུ་ཀློག་བཞག་ན་ཁོ། ད་མཆིམས་མཛོད་ཀློག་ཐུབ་ན་ནི་ཡག་པོ་འདུག་ད་ཕལ་ཆེར་དེ་ནི་མ། འོ་ད་དེ་ཡིན་པ་རེད། ཏག་ཏག་ཡིན་པ་རེད། འོ་ད་དེ་ཡིན་དུས་ཙམ་ན་ད་འདི་རུ་སླེབས་ཤག་ག་རེ་ཟེར་དགོས་རེད་ཟེར་ན། སྐྱོ་ནི་གོམས་པས་སྤང་བྱ་ཡིན། དེ་རེད་བ་ད། འོ་ཡ། ད་དེ་ཡིན་ན་དེ་དག་ལས་ཡག་ཅིག་འགྲོ། ད་ལྟར་དྲུག་པ་མཐོང་སྤང་ལ་སོགས་པ་རབ་དབྱེ་ལ། ཁམས་18ལས་ཨ་ལས་ཏེ། ཏག་ཏག་རེད། མིག་གི་ཁམས་ལ་སོགས་པ་གཟུགས་ཅན་10ནི། གཟུགས་ཅན་གྱི་ཁམས་10ཟེར་བ་ད། གཟུགས་ཅན་གྱི་ཁམས་10ནི། གོམས་པས་སྤང་བར་བྱ་བ་ཡིན་ཏེ། ཟག་བཅས་ཡིན་པས་སྤང་བྱ་ཡིན་པའི་ཕྱིར་དང་། བདེན་པ་ལ་ལོག་པར་མི་རྟོག་པའི་ཕྱིར་དང་བྱས་ད། ཁོ་བདེན་པ་ལ་ལོག་པར་མ་ཞུགས་པ་ཡིན་ཙང་ཨ་ནི་ད་མཐོང་སྤང་མ་རེད་བྱས། ལོག་པར་མ་ཞུགས་པའི་ཕྱིར་དང་། དེ་དང་འབྲེལ་བའང་མ་ཡིན་པས་མཐོང་སྤང་མ་ཡིན་པའི་ཕྱིར་རོ། ད་དེ། འོ་ད་བཅུ་ནི་གོམས་པས་སྤང་བྱ་ཡིན་ཟེར། བཅུ་དེ་ག་རེ་ཟེར་ཡ། གཟུགས་ཅན་གྱི་ཁམས་10དེ། འོ་ད་དེ། འོ་ད་ལྔ་ཡང་ཞེས་པས། བརྟེན་པ་རྟེན་རྣམ་ཤེས་ཀྱི་ཁམས་དྲུག་གི་ནང་ནས། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་གི་ནང་ནས་དང་པོ་ལྔ་ཡང་བྱས་པ་རེད་སོང་བ། ད་མིག་གི་རྣམ་ཤེས་ནས་ལུས་ཀྱི་རྣམ་ཤེས་ཀྱི་བར་དབང་ཤེས་ལྔ་ཡོད་རེད་བ། འོ་དེ་རེད། ཇི་ལྟར་གཟུགས་ཅན་10སྒོམ་སྤང་ཡིན་པ་དེ་བཞིན་དུ་མིག་ལ་སོགས་པའི་རྣམ་པར་ཤེས་པ་ལྔ་ཡང་སྒོམ་སྤང་ཡིན་ཏེ། རྒྱུ་མཚན་སྔ་མ་དང་མཚུངས་པའི་ཕྱིར་རོ། ཅེས་པ་ད། ག་རེ་ཟེར་གྱི་ཡིན་ན་བདེན་པ་ལ་ལོག་པར་མ་ཞུགས་པའི་ཕྱིར་དང་དེ་དང་འབྲེལ་བ་ཡང་མ་ཡིན་པའི་ཕྱིར་རོ་ཟེར་ཏེ། འོ་དེ་རེད། ཁམས་ཐ་མ་ད་ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་ལྷག་སོང་ང་། ཐ་མ་གསུམ་ནི་རྣམ་གསུམ་མོ་རེད་བ། འོ་ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་པོ་དེ་ལ་མཐོང་སྤང་དང་སྒོམ་སྤང་དང་སྤང་བྱ་མ་ཡིན་པ་གསུམ་དུ་འགྱུར་རོ། ད་དེ་ཡིན་པ་ད་ལས་དེ་ལས་སླ་པོ་རེད་བ། མཐོང་སྤང་ཡིན་པ་དེ་མཐོང་སྤང་གི་ལྟ་བ་10དེ་བཞག་མཐོང་སྤང་མ་ཡིན་པ་དེ། འོ་ག་རེ་ཟ། སྒོམ་སྤང་ཡིན་པ་དེ་ལྟ་བ་10ཡང་མ་ཡིན། ད་ལྷག་མ་ཟག་བཅས་དེ་བཞག་ཨ་ནི་ཟག་མེད་དེ་སྤང་བྱ་མ་ཡིན་པ་ལ་བཞག་རེད་བ། ཐ་མ་གསུམ་ནི་རྣམ་གསུམ་མོ། ད་ལྟ་བ་ལ་སོགས་པ། འོ་དེ་རེད། ལྟ་བ་ལ་སོགས་པ་འོག་ནས་འཆད་པའི་ཕྲ་རྒྱས་88། ཁམས་དང་ས་ཡི་སྒོ་ནས་ཕྱེ་ན་ཟེར་བ་རེད་བ། ད་མཐོང་སྤང་88བྱས། རིགས་ཀྱི་སྒོ་ནས་བསྡུ་ན་མཐོང་སྤང་10རེད་བ། དེ་དག་དང་མཚུངས་པར་ལྡན་པ་ཟེར་དུས་མཐོང་སྤང་དེ་དག་དང་མཚུངས་ལྡན་སུ་སོང་བ་དང་མཐོང་སྤང་གི་སྟེང་གི་མཚན་ཉིད་སྐྱེ་སོགས་བཞི་དང་། ཨ་ནི་འོ་ད་དེ་རེད། རྗེས་མཐུན་གྱི་མཚན་ཉིད་སྐྱེ་བའི་སྐྱེ་བ་ལ་སོགས་པ་དང་ཟེར་བ། ཨ་ནི་མཐོང་སྤང་གི་ཐོབ་པ་ལ་སོགས་པ་ནི་མཐོང་སྤང་ཡིན་ཕྱིར་དང་། ཟག་བཅས་ལྷག་མ་ནི་སྒོམ་སྤང་དང་ཟག་མེད་རྣམས་ནི་སྤང་བྱ་མ་ཡིན་པའོ། འདིར་གནས་མ་བུ་པའི་སྡེ་པ་དང་སོ་སོ་སྐྱེ་བོ་དང་ངན་སོང་བའི་ལུས་ངག་མཐོང་སྤང་ཡིན་ཏེ། ད་བྱེ་བྲག་སྨྲ་བའི་ནང་ལ་ཡང་རེད་བ། ད་གྲུབ་མཐའ་གོང་མ་ནང་བཞིན་བྱས་ངན་སོང་གི་ཕུང་པོ་མཐོང་སྤང་ཡིན་གསུང་ཡ་ཅིག་ཡོད་རེད་བ། གནས་མ་བུ་པའི་སྡེ་པ་དག་གནས་མ་བུ་པའི་སྡེ་པ་དག་སོ་སོ་སྐྱེ་བོ་དང་ངན་སོང་བའི་ལུས་ངག་གི་ལས། ངན་སོང་འཕེན་བྱེད་ཀྱི་ལུས་ངག་གི་ལས་ཅིག་ཡོད་རེད་བ། འོ་ད་དེ་མཐོང་སྤང་ཡིན་ཏེ། འོ་ད་དེ་རེད། ག་རེ་ཟ། མཐོང་ལམ་སྐྱེས་པ་ན་སོ་སོ་སྐྱེ་བོ་འགག་པའི་ཕྱིར་དང་། ད་སོ་སོ་སྐྱེ་བོ་ཟེར་དུས་ལམ་མ་ཐོབ་པ་ནི་སོ་སོ་སྐྱེ་བོ་བྱས་པ་རེད་བ། ད་ལམ་བདེན་མ་ཐོབ་པ་ལ་སོ་སོ་སྐྱེ་བོ་བཞག་དེ་སོ་སོ་སྐྱེ་བོ་དང་གཅིག་བྱས། ངན་སོང་འཕེན་བྱེད་ཀྱི་ནི་ལུས་ངག་གི་ལས་མི་དགེ་བའི་ལས་ཅིག་ཡོད་རེད་བ། འོ་ད་དེ་མཐོང་སྤང་ཡིན་བྱས་པ་རེད། སོ་སོ་སྐྱེ་བོ་མཐོང་སྤང་ཡིན་པའི་རྒྱུ་མཚན་ག་རེ། འཕགས་ལམ་ཐོབ་སོང་ན་ཁོ་འགག་འགྲོ་གི་རེད་བ་བྱས་པ་རེད། མདོ་ལས་རྒྱུན་དུ་ཞུགས་པ་ལ་སོགས་ངན་སོང་གི་འགྲོ་བ་འགགས་སོ་ཞེས་བྱ་བར་འདོད་དོ། རྒྱུན་ཞུགས་ཐོབ་ཚར་སོང་ན་ཨ་ནི་ད། འོ་དེ་རེད་བ་དེ། རེད་བ། འོ་ད་རེད། དེ་ཚེ་འདི་ནི་ངན་འགྲོའི་ལམ་རྣམས་མཐའ་དག་འགག་པར་འགྱུར་ཟེར་ཡ་དེ་དབུ་མ་འཇུག་པ་ན། འོ་ད། དེ་ངན་འགྲོ་འཕེན་བྱེད་ཀྱི་ལས་འགག་པ་ཡིན་ཙང་ཨ་ནི་མཐོང་སྤང་ཡིན་པར་འདོད་དོ། དེ་འགག་པ་ནི། ད་དེ་ཕར་ཨ་ནི་ཁ་ཆེ་བྱེ་བྲག་སྨྲ་བས་འགག་པ་རེད། འོ་དེ་རེད། སོ་སོ་སྐྱེ་བོ་ཉིད་ནི་ཉོན་མོངས་ཅན་མ་ཡིན་པའི་ཕྱིར་མཐོང་སྤང་མ་ཡིན་ཏེ། སོ་སོ་སྐྱེ་བོ་ཟེར་དུས་ཉོན་མོངས་ཅན་མ་རེད་ཆགས་རེད། ཨ་ནི་མཐོང་སྤང་མ་ཡིན་ཕྱིར། ཉོན་མོངས་ཅན་མིན་མཐོང་སྤང་མིན་ཟེར་ཡ་དེ་རེད། ད་རྩ་བ་ལ་མ་བྱེད་ཀྱི་རེད། ཉོན་མོངས་ཅན་མ་ཡིན་པའི་ཕྱིར་ན་མཐོང་སྤང་མ་ཡིན་ཕྱིར། ཉོན་མོངས་ཅན་མིན་མཐོང་སྤང་མིན། གལ་ཏེ་སོ་སོ་སྐྱེ་བོ་ཉོན་མོངས་ཅན་ཡིན་ན། འདོད་པའི་སོ་སོ་སྐྱེ་བོ་འཇིག་རྟེན་པའི་ལམ་གྱིས་འདོད་ཆགས་དང་བྲལ་བར་ཐལ། སོ་སོ་སྐྱེ་བོ་མིན་པར་ཐལ་བའི་ཕྱིར་དང་། དགེ་རྩ་ཆད་པར་ཐལ། སོ་སོ་སྐྱེ་བོ་ མ་ཡིན་པར་ཐལ་བའི་ཕྱིར། དགེ་བ་ཡང་མ་ཡིན། སོ་སོ་སྐྱེ་བོ་ཟེར་ཡ་དེ་དགེ་བ་ཡང་མ་ཡིན། ཉོན་མོངས་ཅན་ཡང་མ་ཡིན་ནོ། བྱས་པ་རེད། རེད་སོང་བ། དེས་ན་སོ་སོ་སྐྱེ་བོ་ནི་མ་བསྒྲིབས་ལུང་མ་བསྟན་ཡིན་ནོ། སོ་སོ་སྐྱེ་བོ་ཟེར་ཡ་དེ་མ་བསྒྲིབས་ལུང་མ་བསྟན་གྱི་ཆ་གཅིག་བཞག་ངན་སོང་བའི་ལུས་ངག་གི་ལས་ཀྱང་གཟུགས་ཡིན་པའི་ཕྱིར་ན། མཐོང་སྤང་མིན་ཏེ། གཟུགས་མིན། དྲུག་པ་མིན་གྱི་མིན་ཟེར་ཡ་དེ་རེད། རེད་སོང་བ། གཟུགས་ཡིན་པའི་ཕྱིར་ན་ལུས་ངག་གི་ལས་དེ་རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པར་བཞག་དགོས་རེད་བ། དེ་ཡིན་དུས་ཙང་ནས་གཟུགས་ཡིན་པའི་ཕྱིར་ན་མཐོང་སྤང་མ་ཡིན་བྱས། མཐོང་སྤང་མིན་ཏེ། དེ་ནི་བདེན་པ་ལ་ལོག་པར་མི་རྟོག་ཅིང་། དེ་ཡི་རྗེས་འབྲང་ཐོབ་པ་ལ་སོགས་པ་ཡང་མ་ཡིན་པའི་ཕྱིར། མཐོང་སྤང་ཟེར་ཡ་དེ་དངོས་གཞི་གཙོ་བོ་འདྲ་བོ་དེ་བདེན་པ་ལ་ལོག་པར་ཞུགས་པའི་ལོག་ཞུགས་10་པོ་དེ་ལ་བཞག་ཨ་ནི་དེའི་སྟེང་གི་མཚན་ཉིད་སྐྱེ་སོགས་བཞི་དང་ཐོབ་པ། དེ་དང་འབྲེལ་བ་དེ་གའི་མཐོང་སྤང་ཟེར་གྱི་རེད་མ་གཏོགས་པའི་གཟུགས་མཐོང་སྤང་མ་རེད་ཅེས། གཟུགས་མིན་དྲུག་པ་མིན་གྱི་མིན་ཟེར་ཏེ། དེ་ལ་ངན་སོང་བའི་ལུས་ངག་ནི། དེར་སྐྱེ་བའི་ལས་མི་དགེ་བའོ། སོ་སོ་སྐྱེ་བོ་དང་ངན་སོང་བའི་ལུས་ངག་གི་ལས་གཉིས་ཀ་ཡང་དྲུག་པ་ཡིད་ཀྱི་རྣམ་ཤེས་མིན་པ་ལས་སྐྱེས་པའི་ཕྱིར་མཐོང་སྤང་མིན་ཏེ། ད་འདི་རེད། དྲུག་པ་མིན་གྱི་མིན། སོ་སོ་སྐྱེ་བོ་དང་ངན་སོང་བའི་ལུས་ངག་ལས་གཉིས་ཀ་ཡང་དྲུག་པ་ཡིད་ཀྱི་རྣམ་ཤེས་མིན་པ་ལས་སྐྱེས་པའི་ཕྱིར་ས། མཐོང་སྤང་མིན་ཏེ། མཐོང་སྤང་ལ་ཡིད་ལས་སྐྱེས་པ་དང་དེ་དང་འབྲེལ་བས་ཁྱབ་པའི་ཕྱིར་རོ། ད་དེ་གཟུགས་མིན་དྲུག་པ་མིན་གྱི་མིན་ཟེར་ཡ་དེ་ག་རེ་ཡ། དྲུག་པ་ཡིད་ཀྱི་རྣམ་ཤེས་མིན་པ་ལས་སྐྱེས་པའི་ཕྱིར་ན་མཐོང་སྤང་མ་ཡིན་བྱས་པ་རེད་བ། དྲུག་པ་ཡིད་ཀྱི་རྣམ་ཤེས་མིན་པ་ལས་སྐྱེས་པའི་ཕྱིར་ཟེར་ག་རེ་ཟེར་གི་རེད། ཁོའི་རྒྱུ་དེ་ལ་དྲུག་པ་ཡིད་ཀྱི་རྣམ་ཤེས་མ་ཡིན་མཁན་ཅིག་ཡོད་རེད་ཟེར་གི་ཡོད་རེད་བས། དྲུག་པ་ཡིད་ཀྱི་རྣམ་ཤེས་མིན་པ་ལས་སྐྱེས་པའི་ཕྱིར་མཐོང་སྤང་མིན་ཏེ་ས། འོ་ད་དེ་མཐོང་སྤང་ལ་ཡིད་ལས་སྐྱེས་པ་དང་དེ་དང་འབྲེལ་བས་ཁྱབ་པའི་ཕྱིར་རོ་ས། མཐོང་སྤང་ལ་ཡིད་ལས་སྐྱེས་པ་ས། ད་འདི་ཏོག་ཙམ་ཅིག་ད། དྲུག་པ་ཡིད་ཀྱི་རྣམ་ཤེས་མིན་པ་ལས་སྐྱེས་པའི་ཕྱིར་ན་མཐོང་སྤང་མ་ཡིན་ཟེར་རྒྱུ་ཡིན་པར་ཐལ། དྲུག་པ་ཡིད་ཀྱི་རྣམ་ཤེས་མ་ཡིན་པ་ལས་སྐྱེས་ན་མཐོང་སྤང་མ་ཡིན་པས་ཁྱབ་པར་ཐལ། ད་ཟེར་དང་། ཨ་ནི་འཇིག་ལྟ་དེ་ཆོས་ཅན། མཐོང་སྤང་མ་ཡིན་པར་ཐལ། ཅི་ཕྱིར་ཟེར། དྲུག་པ་ཡིད་ཀྱི་རྣམ་ཤེས་མ་ཡིན་པ་ལས་སྐྱེས་པའི་ཕྱིར། རྟགས་མ་གྲུབ། སྐྱེས་པ་ཡིན་པར་ཐལ། ཁོའི་རྒྱུ་ལ་དྲུག་པ་ཡིད་ཀྱི་རྣམ་ཤེས་ཡིན་པས་མ་ཁྱབ་པའི་ཕྱིར། ཁྱབ་ཀྱི་མ་རེད་བ། རང་གི་དེ་མ་ཐག་རྐྱེན་དུ་གྱུར་པའི་ཟེར་བ། ཡིད་ཀྱི་རྣམ་ཤེས་ཅིག་ཡོང་གི་རེད་བ། རང་གི་དེ་མ་ཐག་རྐྱེན་དུ་གྱུར་པའི་ཡིད་ཀྱི་རྣམ་ཤེས་དེའི་སྟེང་གི་མཚན་ཉིད་སྐྱེ་སོགས་བཞི་ལས་ཁོ་སྐྱེ་གི་རེད་བ། སྐྱེས་ན་མཚན་ཉིད་སྐྱེ་སོགས་བཞི་པོ་དེ་ཆོས་ཅན། དྲུག་པ་ཡིད་ཀྱི་རྣམ་ཤེས་ཡིན་པར་ཐལ་ཟེར་ན། རེད་བ། ཟེར། དྲུག་པ་ཡིད་ཀྱི་རྣམ་ཤེས་མིན་པ་ལས་སྐྱེས་པའི་ཕྱིར་ན། མཐོང་སྤང་མིན་ཏེ། ད་འདི་ག་རེ་ཟེར་གྱི་ཡིན་ན། འོ་དེ་རེད། སོ་སོ་སྐྱེ་བོ་དང་ངན་སོང་བ་གཉིས་ཀ་དྲུག་པ་ཡིད་ཀྱི་རྣམ་ཤེས་མིན་པ་ལས་སྐྱེ་བའི་ཕྱིར་ན། དྲུག་པ་ཡིད་ཀྱི་རྣམ་ཤེས་མིན་པ་ལས་སྐྱེ་བའི་ཕྱིར་ན་མཐོང་སྤང་མིན་ཏེ་ཟེར། མཐོང་སྤང་ལ་ཡིད་ལས་སྐྱེས་པ་དང་དེ་དང་འབྲེལ་བས་ཁྱབ་པའི་ཕྱིར་རོ། གཟུགས་མིན་དྲུག་པ་མིན་གྱི་མིན་ཟེར་ཡ་དེ་རྒྱུ་མཚན་དེ་བཀོད་ཡོད་རེད་བ་ད། ད་མདོར་ན་མཐོང་སྤང་ཡིན་ན་ཡིད་ཤེས་ཡིན་པས་ཁྱབ། དྲུག་པ་ཡིད་ཀྱི་རྣམ་ཤེས་ཀྱིས་བསྡུས་པས་ཁྱབ། ད་དེ་ཁས་ལེན་དགོས་པ་རེད། ལུས་ངག་གི་ལས་དེ་དྲུག་པ་ཡིད་ཀྱི་རྣམ་ཤེས་ཀྱིས་བསྡུས་པ་དེ་མ་རེད་བ། ཁོ་གཟུགས་ཅན་ཡིན་ཙང་། མཐོང་སྤང་ཡིན་ན། ཨ་ནི་མཐོང་སྤང་རྣམ་ཤེས་དང་། ཡང་ན་དེ་དང་མཚུངས་ལྡན་དུ་སོང་བའི་ཡིད་ཀྱི་རྣམ་ཤེས་དང་། ཡང་ན་དེ་དང་མཚུངས་ལྡན་དུ་སོང་བའི་སེམས་བྱུང་འདྲ་བོ་གཅིག་རེད་བ། ཡིད་ཀྱི་རྣམ་ཤེས་ཀྱི་འཁོར་དུ་བྱུང་། ཡིད་ཀྱི་རྣམ་ཤེས་དངོས་སམ། དེ་དང་དེའི་འཁོར་དུ་བྱུང་བའི་སེམས་བྱུང་ངམ། དེ་དག་གི་སྟེང་གི་མཚན་ཉིད་སྐྱེ་སོགས་བཞི། དེའི་རྗེས་འབྲང་གང་རུང་ཅིག་ཡིན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་དྲུག་པ་ཡིད་ཀྱི་རྣམ་ཤེས་མིན་པ་ལས་སྐྱེས་པའི་ཕྱིར་ཟེར། དེ་འདྲ་ཅིག་དགོས་ཀྱི་མེད་འགྲོ་བསམ་ཐོག་རེད་བ། གཟུགས་མིན་དྲུག་པ་མིན་གྱི་མིན། ད་ངས་དེའི་ནང་ལ་ག་རེ་བྲིས་འདུག་དེའི་ནང་ཕལ་ཆེར། སོ་སོ་སྐྱེ་བོ་དང་ངན་སོང་བ་འཕེན་བྱེད་ཀྱི་ལུས་ངག་གི་ལས་གཉིས་མཐོང་སྤང་དུ་འཇོག་པ་མ་ཡིན་ནམ་ཞེ་ན། སྔ་མ་སོ་སོ་སྐྱེ་བོ་ནི་ཉོན་མོངས་ཅན་མ་ཡིན་པས་མཐོང་སྤང་མ་ཡིན། དེ་ལྟ་བར་ཕུད། ཕྱི་མ་ངན་སོང་དུ་འཕེན་བྱེད་ལུས་ངག་ལས་ནི་གཟུགས་ཡིན་པས་མཐོང་སྤང་མིན་ནོ། དེ་ཡང་འགྲིག་པ་བྱས། དེ་བཞིན་དུ་དབང་པོ་གཟུགས་ཅན་པ་ལས་སྐྱེས་པའི། ད་འདི་འདྲ་ཅིག་ཡོད་རེད་ཡ། དབང་པོ་གཟུགས་ཅན་པ་ལས་སྐྱེས་པའི་ཤེས་པ་ཉོན་མོངས་ཅན་རྣམས་ཀྱང་། གཟུགས་མིན་དྲུག་པ་མིན་གྱི་མིན་ཟེར་ཡ་ཅིག་ཡོད་རེད་བ། འོ་ད་དེ་ཚིག་འགྲེལ་འདི་ཕལ་ཆེར་ཐར་ལམ་གསལ་བྱེད་ནང་ཡིན་པ་ཡོད་བསམ་བྱུང་། དབང་པོ་གཟུགས་ཅན་མ་ཡིན་པ་ལས་སྐྱེས་པའི་དབང་ཤེས་ཉོན་མོངས་ཅན་རྣམས། ད་དེ་བྲིས། དབང་ཤེས་ཉོན་མོངས་ཅན་རྣམས་ག་རེ་ཟེར་སོང་། འོ་དེ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དྲུག་པ་ཡིད་དབང་ལས་སྐྱེས་པ་མིན་པས་ཟེར་བ། མཐོང་སྤང་མིན་ནོ། དེ་ཨ་ཟེར་ཡ། དབང་ཤེས་འདུག་བ། འོ་དེ་དབང་ཤེས་ཉོན་མོངས་ཅན་ཆོས་ཅན་བྱས་རེད་བ། དབང་ཤེས་ཉོན་མོངས་ཅན་ཆོས་ཅན་ཡ། མཐོང་སྤང་མ་ཡིན་ཏེ་ག་རེ་ཟེར་གི་ཡིན། དྲུག་པ་ཡིད་ཀྱི་རེད་བ། དབང་ཤེས་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལས་སྐྱེས་པ་ཡིན་གྱི། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལས་སྐྱེས་པ་མ་ཡིན་པས། ཨ་ནི་མཐོང་སྤང་མ་ཡིན་ནོ། རྒྱུ་མཚན་དེ་བཀོད་རྒྱུ་ཡིན་པར་ཐལ་ཟེར་ན་ག་རེ་ཟེར་གི་ཡ། རེད་བ། གཟུགས་མིན་དྲུག་པ་མིན་གྱི་མིན་ཞེས་པའི་རྒྱུ་མཚན་བཀོད་སྟངས་དེ་ཨ་ཡིན། འདི་ཐར་ལམ་གསལ་བྱེད་ཡིན་པ་ཡོད་བསམ་བྱུང་། ད་ལྟ་འདིའི་ནང་ལ་བྱས་པ་ཡིན་ན་སོ་སོ་སྐྱེ་བོ་དང་ལུས་ངག་གི་ལས་གཉིས་ཀའང་ཟེར། འོ་ད་ཆོས་ཅན་བཟུང་ཡ་དེ་སོ་སོ་སྐྱེ་བོ་དང་ལུས་ངག་གི་ལས་གཉིས་དེ་བཞག་འདུག་བ། ལས་གཉིས་དེ་ཆོས་ཅན། མཐོང་སྤང་མ་ཡིན་ཏེ། དྲུག་པ་ཡིད་ཀྱི་རྣམ་ཤེས་མིན་པ་ལས་སྐྱེས་པས་དེ་བཀོད་འདུག་བ། ད་ཐར་ལམ་གསལ་བྱེད་ནང་ལ་ངས་དེ་ཐར་ལམ་གསལ་བྱེད་རང་ཡིན་རེད་བ། ཐར་ལམ་གསལ་བྱེད་ནང་ལ་བྱས་པ་ཡིན་ན་ཨ་ནི་ཆོས་ཅན་དེ་བརྗེ་པོ་ལོག་པ་རེད། རེད་བ། ག་རེ་རེད་ཟེར་ན་དབང་ཤེས་ལྔ་དང་མཚུངས་ལྡན་གཟུང་བའི་ཉོན་མོངས་ཅན་གྱི་ཤེས་པ་ཆོས་ཅན། མཐོང་སྤང་མ་ཡིན་ཏེ་ཕྱིར། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལས་སྐྱེས་པའི་ཤེས་པ་མ་ཡིན་པའི་ཕྱིར། ཡིད་དབང་ལས་སྐྱེས་པ་མ་ཡིན། གཟུགས་མིན་དྲུག་པ་མིན་གྱི་མིན་དེ་བཀོད་པ་རེད་བ། ད་ང་རང་ཚོ་ཤེས་བྱ་རབ་གསལ་ནང་ལ་ག་རེ་གསུངས་འདུག་ཡ་གཅིག་ད་རེད་བ། དྲུག་པ་མིན་གྱི་མིན་ཟེར་ཡ་དེ། འོ་ད་དེ་རེད། གཟུགས་མིན་དྲུག་པ་མིན་གྱི་མིན་ཟེར་ཡ་དེ། ད་འདི་ལ་བྱས་པ་ཡིན་ན་ཕལ་ཆེར་ག་རེ་ཟེར་དགོས་རེད། ད་ལྟ་འདི་ལ་སོ་སོ་སྐྱེ་བོ་དང་། རེད་བ། ལུས་ངག་གི་ལས་གཉིས་ཆོས་ཅན། མཐོང་སྤང་མ་ཡིན་ཏེ། ད་འདི་དྲུག་པ་ཡིད་ཀྱི་རྣམ་ཤེས་མིན་པ་ལས་སྐྱེས་པའི་ཟེར་ཡ་ཅིག་མ་གཏོགས་མི་འདུག་བ། ཐར་ལམ་གསལ་བྱེད་བྱས་ན། འོ་དེ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན། ཡིད་དབང་ལས་སྐྱེས་པ་མ་ཡིན་པའི་ཕྱིར་གསུངས་འདུག་བ་ད། ད་དྲུག་པ་མིན་གྱི་མིན་ཟེར་ཡ་དེ་རེད་བ་ད། དྲུག་པ་ཟེར་ཡ་དེ་དབང་པོ་དྲུག་པ་ལ་སྦྱར། རེད་བ། མིག་གི་དབང་པོ་ནས་ཡིད་ཀྱི་དབང་པོའི་བར་དབང་པོ་དྲུག་པ་ལ་སྦྱར། དབང་པོ་དྲུག་པ་ལས་སྐྱེས་པ་མིན་པའི་ཕྱིར་རེད་བ། ཡིད་ཀྱི་རྣམ་ཤེས་མིན་པ་ལས་སྐྱེས་པའི་ཕྱིར། ཡིད་ཀྱི་རྣམ་ཤེས་ལས་སྐྱེས་པ་མ་ཡིན་པའི་ཕྱིར། བདག་རྐྱེན་ཐུན་མོང་མ་ཡིན་པའི་ཡིད་དབང་ལས་སྐྱེས་པ་མ་ཡིན་པའི་ཕྱིར། འོ་ད་དེ་བཀོད་ཡོད་རེད་བ། རང་གི་བདག་རྐྱེན་ཐུན་མོང་མ་ཡིན་པའི་ཡིད་དབང་ལས་སྐྱེས་པ་མ་ཡིན་ན་མཐོང་སྤང་མ་ཡིན་པས་ཁྱབ་པར་ཐལ། འདོད་ན། མཐོང་སྤང་འཇིག་རྟེན་སྟེང་གི་མཚན་ཉིད་སྐྱེ་སོགས་བཞི་དེ་ཆོས་ཅན་ཟེར་ལབ་ན་རེད་བ། མཐོང་སྤང་མ་ཡིན་པར་ཐལ་ཟེར་གྱི་རེད་བ། མཐོང་སྤང་མ་ཡིན་པ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལས་སྐྱེས་པ་མ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཨ་ནི་དེ་མཚན་ཉིད་སྐྱེ་སོགས་བཞི་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ཡིད་དབང་དེ་ཡིན་པར་ཐལ། ཡིད་དབང་དེ་མཐོང་སྤང་འཇིག་ལྟ་དེ་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་ཟེར་གྱི་རེད་མ་གཏོགས་པས་ཟེར་བ་དང་། མཚན་ཉིད་སྐྱེ་སོགས་བཞི་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་ཟེར་གྱི་མ་རེད་བ། འོ་དེ་ཁོ་ལྡན་མིན་འདུ་བྱེད་རེད་བ། བྱས་ཙང་དེའི་རྒྱུ་མཚན་འགྲོ་སྟངས་དེ་གོ་གི་འདུག་བ། དྲུག་རེད་བ་ད། ད་ང་རང་ཚོ་རྩོད་གཞི་ཆོས་ཅན་དང་འབྲེལ་བ་ལ་བསམ་བློ་བཏང་ན། དཔེར་ན་རེད་བ། དབང་ཤེས་ལྔ་པོ་དེ་ལ་བསམ་བློ་བཏང་ག་ཡིན་ན་ཁོ་འབྲེལ་ཆགས་པོ་ཅིག་འདུག་བ། དབང་ཤེས་ལྔ་པོ་དེ་ག་རེ་ཟེར་གྱི་ཡིན་ན་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལས་སྐྱེ་གི་ཡོད་རེད། གལ་སྲིད་དེ་རེད་བ་ད། འོ་ད་དེ་རེད། མཐོང་སྤང་ཉོན་མོངས་ལ་བཞག་གི་ཡོད་ན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལས་སྐྱེ་དགོས་ཀྱི་རེད། སྐྱེ་དགོས་པ་ལས་དེ་ལྟར་མ་ཡིན་པའི་ཕྱིར། ཟེར་ན་མ་གཏོགས་དེ་ཆོས་ཅན། མཐོང་སྤང་མ་ཡིན་ཏེ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལས་མི་སྐྱེ་བའི་ཕྱིར་ཟེར་ན་ཁྱབ་པ་ཡོད་དམ་མེད་མི་ཤེས་རེད་བ། ཐུན་མོང་མ་ཡིན་པའི་བདག་རྐྱེན་ཟེར་ཡ་དེ་ཤེས་པ་ལ་མ་གཏོགས་པའི་མཚན་ཉིད་སྐྱེ་སོགས་བཞི་ལ་ཐུན་མོང་མ་ཡིན་པའི་བདག་རྐྱེན་བཞག་རྒྱུ་ཨ་ཡོད་མི་ཡོད་རེད་བ། ད་ལས་དེ་ཤེས་བྱ་རབ་གསལ་ནང་ལ་ག་རེ་གསུངས་འདུག་ཅིག་ད་ཡ། ཤེས་བྱ་རབ་གསལ་ནང་ལ་བྱས་པ་ཡིན་ན་ཟེར་བ་ད། དྲུག་པོ་འདས་མ་ཐག་པ་ཡི་དེ་མར་འགྲོ་ཚར་ཅིག་ཅན་དུ་འགྱུར་སྲིད་པས་མཐོང་སྤང་དུ་འགྱུར་རོ་སྙམ་ན། ད་དེ་ད་ག་རང་སྦྱར་བཞག་རྣམ་པར་ཤེས་པའི་ཁམས་ལྔ་ཡང་ཟེར་ག་རེ་ཡ། འོ་ན་ཁམས་ལྔ་པོ་དེ་ཡང་ཉོན་མོངས་ཅན་དུ་འགྱུར་སྲིད་པས། ཉོན་མོངས་ཅན་ཡོད་རེད། ལུགས་འདི་ལ་དགེ་བ་དང་ཉོན་མོངས་ཅན་གཉིས་ཀ་ཡོད་ཡིན་པ། འགྱུར་སྲིད་པས་མཐོང་སྤང་དུ་འགྱུར་རོ་ཞེ་ན་དེ་འགྲིག་གི་མ་རེད། དྲུག་པ་ཡིད་ཀྱི་རྣམ་ཤེས་མིན་པའི་དབང་པོ་ལྔ་ལས་སྐྱེས་པའི་ཕྱིར། དེ་འདི་འདུག་བ། གཟུགས་མིན་དྲུག་པ་མིན་གྱི་མིན་ཟེར་ཏེ། དྲུག་པ་ཡིད་ཀྱི་རྣམ་ཤེས་མིན་པའི་དབང་པོ་གཟུགས་ཅན་པ་ལྔ་པོ་ཅི་རིགས་ལས་སྐྱེས་པའི་ཕྱིར་ན་བྱས་སོ། འོ་ད་མཐོང་སྤང་མ་ཡིན་ཏེ། འོ་ད་དེ་དགོས་ཤག་གཟུགས་མིན་དྲུག་པ་མིན་གྱི་མིན་ཟེར་དྲུག་པ་མིན་པ་དེ་ག་རེ་བཞག་དབང་པོ་གཟུགས་ཅན་པ་ལས་སྐྱེས་པར་སྦྱར་འདུག་བ། འོ་དེ། དྲུག་པ་ཡིད་ཀྱི་རྣམ་ཤེས་མིན་པའི་དབང་པོ་ལྔ་ལས་སྐྱེས་པའི་ཕྱིར་ན། འོ་ད་མཐོང་སྤང་མིན་ཏེ། བདེན་པ་ལས་ལོག་པར་མི་འཇུག་ཅིང་ཁ་ཕྱི་བལྟས་ཡིན་པའི་ཕྱིར་བྱ་བ་ད་རེད་གསུང་བ་ད། འོ་ད་རེད། བདེན་པ་ལས་ལོག་པར་ཞུགས་མ་རེད། ཁ་ཕྱི་བལྟས་རེད། གཟུགས་མིན་དྲུག་པ་མིན་གྱི་མིན་ཟེར་ཏེ། དྲུག་པ་མིན་ཟེར་ཡ་དེ་ག་རེ་སྦྱར་སོང་ཟེར་ཡ། དྲུག་པ་མ་ཡིན་པ་དབང་པོ་གཟུགས་ཅན་ལྔ་པོ་ལས་སྐྱེས་པའི་ཕྱིར་ན། མཐོང་སྤང་མ་ཡིན་ནོ། དེ་སྦྱར་སོང་བ་ད། གཟུགས་མིན་དྲུག་པ་མིན་གྱི་མིན། ཐར་ལམ་གསལ་བྱེད་དང་ཕལ་ཆེར་གཅིག་པ་སྦྱར། ད་ལྟ་འདིའི་ནང་ལ་འོ་ད་དེ་རེད། ནི་མཆིམས་མཛོད་ཀྱི་ནང་ལོགས་ལ་ཆོས་ཅན་བཟུང་ཡ་དེ་ མིག་ཤེས་སོགས་ལྔ་པོ་དེ་ཆོས་ཅན་བཟུང་མི་འདུག་བ། ཆོས་ཅན་གཅིག་པ་བཟུང་བ་རེད། སོ་སོ་སྐྱེ་བོ་དང་། རེད་བ། ངས་བཟུང་བའི་ལུས་ངག་གཉིས་ཀའང་དྲུག་པ་ཡིད་ཀྱི་རྣམ་ཤེས་མིན་པ་ལས་སྐྱེ་བའི་ཕྱིར་ན་མཐོང་སྤང་མ་ཡིན་ཏེ། རེད་བ། མཐོང་སྤང་ལ་ཡིད་ལས་སྐྱེས་པ་དང་། ད་ཡིད་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱས་པ་ལ་བརྟེན་ནས་སྐྱེས་པ་དང་དེ་འདྲའི་གོ་མེད་འགྲོ། དེ་དང་འབྲེལ་བས་ཁྱབ་པའི་ཕྱིར་རོ། དེ་གསུངས་འདུག་བ། འོ་ཡ། ད་འདི་རྒྱུ་མཚན་འགྲོ་སྟངས་ལ་ཡ་རྟགས་གསལ་ཏོག་ཙམ་བཏང་རྒྱུ་འདུག་རེད་བ། ད་གཟུགས་མེད་དྲུག་པ་མིན་གྱི་མིན་ཟེར་ཡ་དེ་རེད་བ། འོ་ད་དེ་རྟགས་གསལ་དེ་བཏང་ཡ་འདུག་བ། ཐར་ལམ་གསལ་བྱེད་དེ་དེ་གཉིས་དེ་བཞག་ཨ་ནི། ཉོན་མོངས་ཅན་མ་ཡིན་པའི་གཟུགས་མེད་དྲུག་པ་མིན་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་རེད་བ་ད། འོ་ད་དེ་རེད། དྲུག་པ་ཡིད་ཀྱི་རྣམ་ཤེས་ལས་སྐྱེས་པ་མིན་ན། མཐོང་སྤང་མ་ཡིན་པས་ཁྱབ་པར་ཐལ། རྟགས་གསལ་བཏང་ན་རེད་བ་ད། འོ་མཐོང་སྤང་གི་དེ་ཉིད་མཚན་ཉིད་སྐྱེ་སོགས་བཞི་ཆོས་ཅན་ཟེར་ན་རེད་བ་ད། འོ་ད་རྒྱུ་མཚན་འགྲོ་སྟངས་དེ་ལྟ་ཡ་ད། དེ་དང་འབྲེལ་བ་ནི་མ་འཕྲོས་པ་དེ་རེད་བ། བཅུ་ནི་གོམས་པས་སྤང་བྱ་ཡིན། ལྔ་ཡང་ཐ་མ་རྣམས། ཉོན་མོངས་ཅན་མིན་མཐོང་སྤང་མིན་ཞེས་པས་ག་རེ་ཡ། སོ་སོ་སྐྱེ་བོ་དང་། ངན་འགྲོ་འཕེན་བྱེད་ཀྱི་ལུས་ངག་གི་ལས་གཉིས་པོ་དེ་མཐོང་སྤང་མ་ཡིན་བྱས། གཟུགས་མེད་དྲུག་པ་གཟུགས་མིན་ཟེར་ཡ་བྱས། དྲུག་པ་མིན་གྱི་མིན་ཞེས་པས་དབང་ཤེས་ལྔ་པོ་དེ་ཡང་མཐོང་སྤང་མ་ཡིན་ཏེ། ད་དེའི་རྒྱུ་མཚན་ལ་ཡ་སྦྱར། འོ་ན། མཐོང་ལམ་སྐྱེས་པ་ན་དེ་དག་འགག་པ་ཅི་ཞེ་ན། དེ་ནི་བརྟགས་མིན་གྱི་འགོག་པ་ཐོབ་པ་ཡིན་ནོ་གསུངས་བཞག་སོ་སོ་བརྟགས་མིན་གྱི་འགོག་པ་ཐོབ་པ་ཡིན་གྱི། རེད་དང་ད་མཐོང་ལམ་བར་ཆད་མེད་ལམ་གྱིས་དེ་དག་སྤངས་པ་མ་རེད་གསུངས་བཞག་རེད་གསུངས་པ་ད། སོ་སོ་སྐྱེ་བོ་དང་ཨ་ནི་ག་རེ་རེད་ཡ། ངན་སོང་གི་འཕེན་བྱེད་ཀྱི་ལས་གཉིས་པོ་དེ་འོ་ད་རེད། ལྟ་བ་བདུན་པ་དང་། བདུན་པ་ལྟ་བ་དང་བརྟགས་མིན་གྱི་རབ་དབྱེ་ནི། ལྟ་བརྟགས་མིན་གྱི་རབ་དབྱེ་རེད། དབྱེ་བ་ནི་ཁམས་18ལས་མིག་གི་ཁམས་དང་། ཆོས་ཀྱི་ཁམས་དང་། མིག་གི་ཆོས་ཀྱི་ཁམས་དག་ནི་ལྟ་བ་ཡིན་ཏེ་རྣམ་པ་བརྒྱད་རེད་བས། འོ་ད་མིག་དང་ཆོས་ཀྱི་ཁམས་དག་ནི་ཟེར་དུས་ད། དབང་པོ་ལྔ་གི་ནང་ནས་མིག་གི་དབང་པོ་བྱས། ཨ་ནི་ག་རེ་ཟེར་སོང་ཡ། ཆོས་ཀྱི་ཁམས་ཟེར་དུས་ཆོས་ཁམས་ནང་ལ་ལྟ་བ་ག་ཚད། ཉོན་མོངས་ཅན་གྱི་ལྟ་བ་ལྔ་བྱས། སློབ་པའི་ལྟ་བ། མི་སློབ་པའི་ལྟ་བ། འཇིག་རྟེན་པའི་ཡང་དག་པའི་ལྟ་བ། ལྟ་བ་བརྒྱད་རེད་བ། འོ་ད་དེ་རེད། ཁམས་དང་། ཆོས་ཀྱི་ཁམས་ཟེར་བ་ད། ཕྱོགས་གཅིག་ལྟ་བ་ཡིན་ཏེ། ད་ཡིག་ཆུང་ནང་ལ་ག་རེ་ཟེར་དོ། བྱེ་བྲག་ཏུ་སྨྲ་བའི་གོང་ལ་ད་རེད། ཉོན་མོངས་ཅན་མིན་པའི་གཟུགས་ཅན་ཐམས་ཅད་སྤང་ཚུལ་ནི་དེར་འདོད་དོ་ཟེར། ད་འདི་འདྲ་ཡིན་འགྲོ། ལྟ་བ་ཡིན་ཏེ། མིག་ནི་གཟུགས་ལ་ལྟ་བའི་ཕྱིར་དང་། ཆོས་ཀྱི་ཁམས་ཀྱི་ཕྱོགས་གཅིག་ནི་ཡུལ་དེ་ལ་ངེས་པར་རྟོག་པའི་ཕྱིར་རོ། ད་ངེས་རྟོག་ཡིན་པའི་ཕྱིར་ན་ཨ་ནི་ལྟ་བ་ཡིན། དེ་གསུངས་འདུག་བ་ད། ཆོས་ཀྱི་ཁམས་ཕྱོགས་གཅིག་ད་ཆོས་ཀྱི་ཁམས་ཕྱོགས་གཅིག་གང་ཞེ་ན་ཕྱིར། ད་འདི་ཏོག་ཙམ་ཁག་པོ་ཡོད། ཆོས་ཀྱི་ཁམས་ཀྱི་ཕྱོགས་གཅིག་ནི་ཡུལ་ལ་ངེས་པར་རྟོག་པའི་ཕྱིར་བྱ་བ་རེད་བ། ངེས་རྟོག་ཡིན་པའི་ཕྱིར་ན་ལྟ་བ་ཡིན་ཟེར་བཀོད་འདུག་བ། ད་ཆོས་ཁམས་ཀྱི་ཕྱོགས་གཅིག་ཟེར་དུས་ཉོན་མོངས་ཅན་གྱི་ལྟ་བ་ལྔ་བྱས། ཨ་ནི་ག་རེ་ཡ། འཇིག་རྟེན་པའི་ཡང་དག་པའི་ལྟ་བ། སློབ་པའི་ལྟ་བ། མི་སློབ་པའི་ལྟ་བ་ཡོད་རེད་བ། ད་སློབ་པའི་ལྟ་བ་དང་མི་སློབ་པའི་ལྟ་བ་གཉིས་ངེས་རྟོག་ཨ་ཡིན་མིན་རེད་བ་ད། འོ་དེ་རེད། ངེས་རྟོག་ཡིན་ན་ཡི་གེ་རྟགས་ལ་ཡ། རེད་བ། དེ་དག་ཡིད་ཀྱི་ཤེས་རབ་ཡིན། ཡིད་ཀྱི་དྲན་པ་ཐམས་ཅད་ཉིད། ཤེས་རབ་ཡུལ་ལ་གཡེང་བ་དེ་བཞག་འདུག་བ། དེ་ལ་མཚན་གཞི་བཞག་ཡོང་དུས། འོ་ད་དེ་རེད། སྐྱེས་སྟོབས་དང་ཨ་ནི་མཐོང་། ག་རེ་ཟེར་དགོས་རེད་ད། ཐོས་བྱུང་དང་བསམ་བྱུང་གིས་བསྡུས་པ་བཞག་མ་གཏོགས་སྒོམ་བྱུང་ཕུད་འདུག་བ། འོ་ཡ་དེ་རེད། ངེས་པར་རྟོག་པའི་ཕྱིར། ཆོས་ཀྱི་ཁམས་ཀྱི་ཕྱོགས་གཅིག་གང་ཞེ་ན། འཇིག་ཚོགས་ལ་ལྟ་བ་ལ་སོགས་པ་ལྔ་དང་། འཇིག་ལྟ་ལ་སོགས་པ་ལྔ་དང་། འཇིག་རྟེན་པའི་ཡང་དག་པའི་ལྟ་བ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་དུས་ད་དགེ་བ། ཡིད་ཤེས་འཁོར་གྱི་དགེ་བ་ཟག་བཅས། འོ་ད་དེ་བཞག་དགོས། ཟག་བཅས་ཀྱིས་བསྡུས་པའི་ཤེས་རབ་དེ་བཞག་དགོས། ཨ་ནི་སློབ་པའི་ལྟ་བ་ནི་ཟག་མེད་རེད། མི་སློབ་པའི་ལྟ་བ་དེ་རྣམ་པ་བརྒྱད་དོ། དེ་ལ་ཉོན་མོངས་ཅན། དང་པོ་ལྔ་ནི་ཉོན་མོངས་ཅན་དང་། དྲུག་པ་ནི་ག་རེ་ཡ། དགེ་བ་ཟག་བཅས་དང་། ཕྱི་མ་གཉིས་ནི་ག་རེ་ཡ། མཐོང་སྤང་གི་ས་བོན་དང་བཅས་པ་དང་། འོ་ད་མཐོང་སྤང་གི། ཕྱི་མ་གཉིས་ནི་ས། ཕྱི་མ་གཉིས་ནི་མཐོང་སྤང་གི་ས་བོན་བཅས་པ་དང་དེ་མེད་པ། དེ་མེད་པས། དེ་དག་གི་ཤེས་བྱའི་ཆོས་ལ་ལྟ་བ་ན་རིམ་པ་དང་སྤྲིན་དང་བཅས་པ་དང་སྤྲིན་མེད་པས་མཚན་མོ་དང་ཉི་མ་དང་གཟུགས་ལ་ལྟ་བ་བཞིན་དུ་མི་གསལ་བ་དང་ཅུང་ཟད་གསལ་བ་དང་གསལ་བ་དང་ཆེས་གསལ་བ་ཡིན་ནོ་གསུངས་ཤག་འཇིག་རྟེན་པའི་ཡང་དག་པའི་ལྟ་བ་ནི། ད་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་ག་རེ་ཟེར་གྱི་ཡིན་ན། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་ཤེས་རབ་དགེ་བ་ཟག་བཅས་ཁོ་ན་ཡིན་གྱི་གསུངས་འདུག་བ། ད་དེ་རེད། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་ཤེས་རབ་དགེ་བ་ཟག་བཅས་ཁོ་ན་ཡིན། མིག་གི་རྣམ་ཤེས་སོགས་དང་མཚུངས་ལྡན་དུ་སྐྱེ་བའི་བློ་དེ་ཤེས་རབ་ནི་ཇི་ལྟར་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཏེ་གསུངས་རེད་བ་ད། རྣམ་ཤེས་ལྔ་དང་མཚུངས་སྐྱེའི་བློ། ངེས་རྟོག་མིན་ཕྱིར་ལྟ་མ་ཡིན་ཟེར་དང་། འོ་ད། འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཏེ། དེ་ནི་ངེས་པར་རྟོགས་པ་ཡིན་ན། འཇིག་རྟེན་པའི་ཡང་དག་པའི་ལྟ་བ་ངེས་རྟོགས་ཡིན་དགོས་ཀྱི་ཡོད་ན། དེ་དག་ནི་ངེས་པར་རྟོགས་པ་མེད་པའི་ཕྱིར་རོ། ཅེས། རེད་བ་ད། འོ་ད་དེ་དོགས་གཅོད་དེ་ཁ་སང་འགྲོ་ཚར་སོང་ང་། འོ་ད་དེ་རེད། དེ་ཡིན་དུས་ཙམ་ནས་ད་ལྟ་འདིའི་ནང་ལུང་ཐོས་པ་ག་རེ་སླེབས་ཀྱི་ཡོད་རེད་ཟེར་གྱི་ཡིན་ན། ཆོས་ཀྱི་ཁམས་ཀྱི་ཕྱོགས་གཅིག་ཀྱང་ལྟ་བ་ཡིན་ཏེ་ངེས་པར་རྟོགས་པའི་ཕྱིར་རོ་གསུངས་འདུག་བ་ད། ཡུལ་ལ་ངེས་པར་རྟོགས་པའི་ཕྱིར་རོ། ངེས་རྟོགས་ཟེར་ཡ་དེ་རེད་བ། བྱས་ཙང་ངེས་རྟོགས་ལ་ཡིན་གཅིག་མིན་གཅིག་ཤེས་རབ་ཡུལ་ལ་གཡེང་བ་ཅིག་ཡིན་པས་ཁྱབ་པ་ཡོད་དང་མེད་དང་མི་ཤེས་རེད་བ་ད། ངེས་པར་རྟོགས་པ་ཟེར་ཡ་ཅིག་རེད་བ། ངེས་པར་རྟོགས་པ་ཟེར་ཡ་དེ་རང་ཡུལ་འཚོལ་བའི་ངང་ཚུལ་ཅན་ལ་ངེས་རྟོགས་མིང་བཏགས་ས་ཡོད་རེད་བ། དཔེར་ན་ག་རེ་ཟེར་གྱི་ཡིན་ཟེར་ན། འོ་དེ་རེད། ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་གཉིས་དེ་ཟད་དང་མི་སྐྱེ་བློ་དང་མིན་ཕྱིར་བ། ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པའི་ལྟ་བ་གཉིས་པོ་དེ་ལྟ་བ་མ་ཡིན། ཁོ་སྒོམ་བྱུང་ཡིན་ཀྱང་ལྟ་བ་མ་ཡིན་ཟེར་བ། འོ་ད་དེ་རེད། དྲི་མེད་བཟོད་རྣམས་ཤེས་པ་མིན། ཟད་དང་མི་སྐྱེ་བློ་དང་། དེ་ལས་གཞན་པ་བློ་གཉིས་ཀ། གཞན་ཤེས་དྲུག་ནི་ལྟ་བའང་ཡིན་ཟེར་འདུག་བ་ད། དེ་ཡིན་དུས་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་གཉིས་ཕར་ཕུད་པའི་ད་འཕགས་པའི་རྒྱུད་ཀྱི་ཤེས་རབ་ཟག་མེད་གང་ག་དེ་ལ་ངེས་རྟོགས་བཞག་ཡོད་རེད། ངེས་པར་རྟོགས་པ། ད་དེ་ངེས་པར་རྟོགས་པ་ཟེར་ཡ་དེ་ད་ལྟ་འདིའི་སྐབས་ནས་དེ་དག་ཡིད་ཤེས་རབ་གཡེང་ཟེར་ཡ་དེ་ངེས་རྟོགས་དེ་གཅིག་པ་བཞག་ན་ཨ་ནི་ཞེ་དྲག་འགལ་འདུ་སླེབས་ཡོང་གི་འདུག་བ། དེ་ཡིན་དུས་རང་ཡུལ་འཚོལ་བའི་ངང་ཚུལ་ཅན། ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་ཟེར་ཡ་དེ་ད་དགྲ་བཅོམ་པའི་འབྲས་བུ་ཐོབ་ཡོང་དུས་ཉོན་མོངས་ཟད་པ་རེད་བ། ཉོན་མོངས་ཟད། ཨ་ནི་ཉོན་མོངས་རང་རྒྱུད་ལ་སླར་མི་སྐྱེ་བ་དེ་ཤེས་པ་ཡིན་ཙང་ད་ཕར་ལྷོད་འདྲ་བོ་ཕར་བབས་ནས་རེད་བ། བྱེ་བྲག་སྨྲ་བའི་བསམ་བློ་བཏང་ས་ཅིག་ཡིན་ན་རེད་བ། ད་དེ་ནས་ཕར་གཏིང་རིང་པོ་བྱས་ནས་ཕར་དེ་ཁོ་ན་ཉིད་འཚོལ་བ་ལ་ཞེ་དྲག་འཇུག་གི་ཡོད་མ་རེད་བ། དེ་ཡིན་ཙང་ཁོ་ལྟ་བ་མ་ཡིན་ཕྱིར། དེ་ལས་གཞན་པའི་འཕགས་པའི་བློ་དེ་གས་དེ་ད་དུང་ཕར་འབྲས་བུ་ཅིག་ཐོབ་བྱར་བཟུང་ནས་ཕར་དཔྱད་ཀྱི་ཡོད་པ་ཡིན་ཙང་ཨ་ནི། འོ་ད་དཔྱད་ཀྱི་ཡོད་པ་ཡིན་ཙང་ཨ་ནི་ངེས་པར་རྟོགས་པ། རང་ཡུལ་འཚོལ་བའི་ངང་ཚུལ་ཅན་ངེས་རྟོགས་ཟེར་ཡ་གཅིག་དང་། རེད་བ། ཤེས་རབ་ཡུལ་ལ་གཡེང་བ་ལ་ངེས་པར་རྟོགས་པ་ཟེར་ཡ། ངེས་རྟོགས་གཉིས་ཆ་ཕྱེ་ནས་ལན་རྒྱབ་རྒྱུ་འདུག་མི་འདུག་འོ་བསམ་བློ་བཏང་ཡ་རེད་དེ་རེད་བ་ད། འོ་ད་དེ་རེད། ཆོས་ཀྱི་ཕྱོགས་གཅིག་དེ་འདྲ་བྱས་པ་ཡིན་ན་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཅིག་ཡོད་རེད་བ། འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་ཡང་ཨ་ནི། དཔེར་ན་སྒོམ་ལམ་ལྟ་བུ་དེ་ཡང་ཨ་ནི་ག་རེ་ཟ། སྦྱོར་ལམ་བཞི་པོ་ལྟ་བུ་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཡིན། ངེས་པར་རྟོགས་པ་ཡིན་ཏེ་རང་ཡུལ་བདེན་པའི་གནས་ཚུལ་འཚོལ་བའི་ངང་ཚུལ་ཅན་ཡིན་པའི་ཕྱིར། དེ་འདྲས་ཟེར་ད། རེད་བ་ད། འོ་ད་དེ་ཉོན་མོངས་ཅན་གྱི་ལྟ་བ་དང་ཕྱི་མ་ནི་སྒོམ་སྤང་ས་བོན་དང་བཅས་པ་དང་དེ་མེད་པ། ད་འདི་རེད། སློབ་པའི་ལྟ་བ་དང་མི་སློབ་པའི་ལྟ་བ་རེད་བ། ག་ད། འོ་ད་དེ་རེད། རྣམ་ཤེས་ལྔ་དང་མཚུངས་སྐྱེས་བློ། ངེས་རྟོག་མིན་ཕྱིར་ལྟ་མ་ཡིན། རེད་བ་ད། དེའི་ངེས་པར་རྟོགས་པ་མེད་པའི་ཕྱིར་ཟེར། ངེས་རྟོག་ཟེར་ཡ་དེ་ད་ཕལ་ཆེར་ད་ག་མེད་འགྲོ་ཨ། རང་ཡུལ་འཚོལ། ངེས་རྟོག་མ་ཡིན་པའི་ཕྱིར་རང་ཡུལ་འཚོལ་བའི་ངང་ཚུལ་ཅན་གྱི་ཟེར་བ་ད། ལྟ་བ་དེ་ལ་བཞག་དགོས་ཀྱི་ཡོད་ཡིན་ན་གཉིས་ཀ་ལ་བཞག་དགོས་ཀྱི་ཡོད་ཡིན། ཅི་རིགས་ལ་བཞག་དགོས་ཀྱི་ཡོད་ཡིན། རེད་བ་ད། འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཏེ་ངེས་པར་རྟོགས་པ་ཡིན་ན་དེ་ནི་ངེས་པར་རྟོགས་པ་མེད། འོན་ཀྱང་། འོ་ན་ནི་མིག་ཀྱང་ལྟ་བ་མ་ཡིན་པར་འགྱུར་ཏེ་ངེས་རྟོག་མ་ཡིན་པའི་ཕྱིར་རོ་ཞེ་ན། མིག་གིས་ནི་གཟུགས་མཐོང་བའི་ཕྱིར་ལྟ་བ་ཞེས་བྱ་བའི་ཕྱིར་ལྟ་བ་ཡིན་ནོ། མིག་ལྟ་བ་བཞག་སྟངས་དེ་ཁ་ཁ་བྱས། ད་ལྟ་བའི་དོན་བཞག་ཞོག་ཟེར་གྱི་ཡིན་ན་ག་རེ་ཡ། ལྟ་བ་བརྒྱད་པོ་གང་རུང་རེད་པས། ཉོན་མོངས་ཅན་གྱི་ལྟ་བ་ལྔ་བྱས། འཇིག་རྟེན་པའི་ཡང་དག་པའི་ལྟ་བ་བྱས། ཨ་ནི། སློབ་པའི་ལྟ་བ་མི་སློབ་པའི་ལྟ་བ་བྱས། ལྟ་བ་བརྒྱད་འདུག་བ། ཨོ། ཨ་ནི་མིག་གིས་གཟུགས་ལ་ལྟ་བ་དེ་ཡིན་ཙང་མིག་ཡང་ལྟ་བ་ཡིན་ཟེར་བ་ཅིག་རེད་བ། ཨོ་ཡ། ད་ལྟ་བའི་དོན་ཞོག་ཟེར་ལབ་པ་ཡིན་ན་ག་འདྲ་ཅིག་ལ་བཞག་དགོས་ཡོད་རེད་བ་ད། ཨོ་དེ་རེད། ལྟ་བ། ལྟ་བ་ལ་ལྟ་བ་བརྒྱད་པོ་གང་རུང་ཡིན་པས་ཁྱབ་དང་མ་ཁྱབ། ད་དེ་ཚོ་དཔྱད་པ་ཞེ་དྲག་བྱེད་ཡག་འདུག་རེད་བ། ག་རེ་རེད་ཟེར་གྱི་ཡིན་ན་ད། བདག་དང་འཇིག་རྟེན་རྟག་པར་ལྟ་བ་ལ་མི་རྟག་པར་ལྟ་བ་ལ་སོགས་པ་ལྟ་བ་མང་པོ་ཞིག་འདུག་བ། དེ་ཚོ་གང་ག་ལྟ་བ་ཨ་ཡིན་མ་ཡིན་རེད་བ་ད། འོ་ད་དེ་རེད་བ་ད། ཉོན་མོངས་ཅན་གྱི་ལྟ་བ་ལ་ལྟ་བ་ཟེར་དགོས་པ་ག་རེ། ལྟ་བ་ཟེར་འཇོག་དགོས་པའི་རྒྱུ་མཚན་ག་རེ་ཡིན་རེད་བ་ད། འོ་ད་དེ་འདྲའི་ཕར་དཔྱད་ཡ་མི་འདུག་བས་རེད་བ་ད། འོ་ད་དེ་ཡིན་པ་རེད། སློབ་པའི་དང་འཇིག་རྟེན་པའི་ཡང་དག་པའི་ལྟ་བ། སློབ་པའི་ལྟ་བ། མི་སློབ་པའི་ལྟ་བ། འོ་ད་འདི་འགྲིག་པ་བྱེད་ཡ། མིག་ཐམས་ཅད་ཀྱིས་བལྟའམ་ཞེ་ན། ཨ་ནི་ག་ས། རྣམ་ཤེས་བརྟེན་པ་དང་བཅས་པའི་མིག་གིས་མཐོང་གི། རྟེན་བཅས་ཀྱི་མིག་གིས་གཟུགས་མཐོང་གི། དེ་མཚུངས་ཀྱི་མིག་གིས་གཟུགས་མཐོང་བ་མ་ཡིན་ནོ། དེ་ལ། དེ་ལྟ་ན། མིག་ལ་བརྟེན་པའི་རྣམ་ཤེས་ཁོ་ནས་གཟུགས་མཐོང་བར་འགྱུར་རོ་ཞེ་ན། ཡ། མིག་ལ་བརྟེན་པའི་རྣམ་ཤེས་ཁོ་ནས་གཟུགས་མཐོང་བར་འགྱུར་རོ་ཞེ་ན། མིག་ལ་བརྟེན་པའི་རྣམ་ཤེས་ཁོ་ནས་ནི་མཐོང་བ་མ་ཡིན་ཏེ། གང་གི་ཕྱིར་ན་རྣམ་ཤེས་ཀྱིས་མཐོང་ན་ནི་ས། དེ་ནི་ཐོགས་བཅས་ཡིན་པས། རྩིག་པ་ལ་སོགས་པས་བར་དུ་ཆོད་པའི་གཟུགས་ཀྱང་མཐོང་བར་འགྱུར་ན། རྩིག་པ་ལ་སོགས་པས་བསྒྲིབས་པའི་བར་དུ་གཅོད་པའི་གཟུགས་མཐོང་བ་མིན་པའི་ཕྱིར་རོ། ད་དེ་ག་རེ་སོང་། རྣམ་ཤེས་ལྔ་དང་མཚུངས་སྐྱེས་བློ། ངེས་རྟོག་མིན་ཕྱིར་ལྟ། མིག་གིས་གཟུགས་རྣམས་མཐོང་རྟེན་བཅས། དེ་ལ་བརྟེན་པའི་རྣམ་ཤེས་མིན་ཟེར་འདུག་བ། ད་མིག་གིས་རེད་བ། འོ་ད་མིག་གིས་གཟུགས་རྣམས་མཐོང་རྟེན་བཅས་ཟེར། མིག་གིས་གཟུགས་མཐོང་བ་ཡིན་ཟེར་ཡག་གི་མིག་དེ་རྟེན་བཅས་ཀྱི་མིག་གིས་གཟུགས་མཐོང་བ་ཡིན། དེ་མཚུངས་ཀྱི་མིག་གིས་གཟུགས་མཐོང་བ་མ་ཡིན་ནོ་བྱས་རེད་བ། འོ་ད་དེ་རེད། ད་འོ་ན་མིག་ལ་བརྟེན་པའི་རྣམ་ཤེས་ཁོ་ནས་གཟུགས་མཐོང་བ་ནི་མ་ཡིན་ཏེ་གསུངས་འདུག་བ། མིག་དེ་ལ་བརྟེན་པའི་རྣམ་ཤེས་ཁོ་ནས་ནི་གཟུགས་མཐོང་བ་མ་ཡིན་ཏེ། མིག་གིས་གཟུགས་ཨ་མཐོང་ཟེར་ན་མཐོང་བྱས། རེད་བ། མིག་གིས་གཟུགས་མཐོང་ན་རྣམ་ཤེས་ཀྱིས་གཟུགས་མཐོང་བ་ཨ་ཡིན་མིན་ཡིན་ཟེར་ན་རེད་བ་ད། འོ་ད། མིག་གི་རྣམ་ཤེས་ཀྱིས་གཟུགས་ཨ་མཐོང་ཟེར་ན་དེ་ལ་བརྟེན་པའི་རྣམ་ཤེས་ཁོ་ནས་གཟུགས་མཐོང་བ་མིན་ཏེ། ཁོ་ན་ཞེས་པའི་སྒྲ་སྦྱར་བཞག་གང་གི་ཕྱིར་ཞེ་ན། རྣམ་ཤེས་ཀྱིས་གཟུགས་མཐོང་ཀྱང་། རྣམ་ཤེས་ཁོ་ནས་གཟུགས་མཐོང་བ་མ་ཡིན། ད་ཕྱིར་མཛོད་བྱས་ན། རེད་བ། མིག་གིས་ཡང་གཟུགས་མཐོང་། རྣམ་ཤེས་ཀྱིས་ཀྱང་གཟུགས་མཐོང་། གཉིས་ཀས་གཟུགས་མཐོང་བ་རེད་མ་གཏོགས་རྣམ་ཤེས་ཁོ་ནས་གཟུགས་མཐོང་བ་མ་ཡིན་ཏེ། གང་གི་ཕྱིར་ན་རྣམ་ཤེས་ཁོ་ནས་གཟུགས་མི་མཐོང་བའི་རྒྱུ་མཚན་ག་རེ་ཟེར་གྱི་ཡིན་ན། འོ་ད་འདི་རེད། ཨ་ནི་རྣམ་ཤེས་ཀྱིས་གཟུགས་མཐོང་ན་ནི་ཟེར་ཡང་དེ་འདི་འདྲ་ཞིག་འདུག་རྣམ་ཤེས་ཀྱིས་གཟུགས་མཐོང་ན་ནི་ཟེར་ཡ་དེ་རྣམ་ཤེས་ཁོ་ནས་གཟུགས་མཐོང་ན་ནི་ཟེར་ཡ་སྦྱར་དགོས་ཡོད་ཡིན་པ་དང་མཐོང་ན་ནི། འོ་དེ་རེད། ཐོགས་བཅས་ཐོགས་མེད་ཡིན་པས། རྣམ་ཤེས་ཁོ་རང་ཐོགས་མེད་ཡིན་པས། རྩིག་པ་ལ་སོགས་པའི་བར་དུ་ཆོད་པའི་གཟུགས་ཀྱང་མཐོང་བར་འགྱུར་ན། རྩིག་པ་ལ་སོགས་པས་བསྒྲིབས་པའི། འོ་ད་རེད། བར་དུ་ཆོད་པའི་གཟུགས་ནི་མཐོང་བ་མིན་པའི་ཕྱིར་རོ། ད་དེ་ཡིན་པ་རེད། ད་རྣམ་ཤེས་ཁོ་ནས་གཟུགས་མཐོང་ན་ལབ་ཀྱི་ཡིན། རྣམ་ཤེས་ཀྱིས་གཟུགས་མཐོང་ན་ལབ་ཀྱི་ཡིན། རེད་བ་ད། ལོ་ཞེས་བྱ་བ་ནི་མདོ་སྡེ་པས་དེ་ཟློག་པར་བྱེད་པ་སྟེ། རེད་བ་ད། ཟློག་པར་བྱེད་པ་སྟེ། མདོ་སྡེ་པས་འོ་ད་དེ་རེད་ནི་རྣམ་ཤེས་ཀྱིས། རེད་བ་ད། གཟུགས་མི་མཐོང་ཟེར་ཡ་དེ་ཕར་བཀག་གི་ཡོད་རེད་ཆོག་རྣམ་ཤེས་ཀྱིས་མཐོང་ཡང་། འོ་ད་སྒྲིབ་པ་ཐམས་ཅད་ལ་འཇུག་པར་མི་འགྱུར་ཏེ། འོ་ད་འདིར་བར་དུ་གཅོད་པའི་གཟུགས་གང་ག་མཐོང་དགོས་ཀྱི་མ་རེད། སྒྲིབ་བྱེད་ཀྱི་བར་དུ་ཆོད་པ་ལ་རྒྱུ་མ་ཚང་བས་རྣམ་ཤེས་མི་སྐྱེ་བའི་ཕྱིར་དང་། རྒྱུ་ཚང་ན། རྒྱུ་ཚང་ན་ཆུ་དང་ཤེལ་དང་ལྷང་ཚེར་ལ་སོགས་པའི་བར་དུ་ཆོད་པ་ལ་ཡང་རྣམ་ཤེས་སྐྱེ་བའི་ཕྱིར་རོ། ད་འདི་འདྲ་ཟེར་ཡོང་དུས་ཤེལ་གྱི་ནང་དུ་ཆུད་པའི་གཟུགས་དང་རེད་བ་ད། ལྷང་ཚེར་ཟེར་ཡ་དེ་ཕལ་ཆེར་ནོར་བུ་མིན་འགྲོ་ཨ། ནོར་བུ་ལྷང་ཚེར་ལ་སོགས་པ། དེ་ནང་བཞིན་བྱས་ཆུའི་ནང་ཆུ་དྭངས་མ་གི་ནང་དང་ཤེལ་དྭངས་མའི་ནང་དང་ནོར་བུ་ལྷང་ཚེར་ལ་སོགས་པའི་ནང་དུ་ཆུད་པའི་གཟུགས། འོ་ད་རེད་བ། བར་དུ་ཆོད་པ་ཟེར་ན་དེའི་ནང་ལོགས་ལ་ཚུད་བསྡད་མཁན་གྱི་གཟུགས་དེ་དག་ཀྱང་ཨ་ནི་ཕྱི་ནས་ཕར་ལྟ་དུས་ཙང་ནས་དབང་པོ་ལ་བརྟེན་ནས་དེ་མཐོང་བའི་མིག་ཤེས་སྐྱེ་གི་རེད་བྱས་པ་རེད། གོ་སོང་བ་ད། འོ་དེ་རེད། རྣམ་ཤེས་ཐོགས་མེད་ཡིན་མོད་ཀྱང་ཆོད་པའི་ཡུལ་མི་མཐོང་སྟེ། རྐྱེན་རྣ་བ་དང་ཡིད་ལ་བྱེད་པ་ལ་སོགས་པ་ལྟོས་པའོ་ཟེར། ད་མདོ་སྡེ་པས་ལྟར་ན་དེ་འདྲ་ཡིན་པ་མིན་འགྲོ་ཨ། འོ་ད་མདོ་སྡེ་པས་ལྟར་ན་ནི། འོ་དེ་རེད། བར་དུ་ཆོད་པའི་གཟུགས་མཐོང་ཟེར་ཡ་ཅིག་འདུག་བ། འོ་ད་དེ་རེད། ང་རང་ཚོའི་ཀུན་གཞི་དཀའ་འགྲེལ་ལ་སོགས་པ་དེ་དག་གི་ནང་ལ། འོ་ད་དེ་རེད། དཔེར་ན་གཟུགས་མེད་ཀྱི། འོ་དེ་རེད། ག་རེ་ཟ། གཟུགས་མེད། དམིགས་པ་མེད་ཀྱང་ཟེར་བ་ད། དམིགས་པ་མེད་ན་ཡང་ཨ་ནི་ད། གཟུགས་བརྙན་རྣམ་པ་གཉིས་པོ་ཡང་དེ་ལ་དམིགས་པ་རུང་ཕྱིར་རོ་ཟེར། གཟུགས་བརྙན་རྣམ་པ་གཉིས་ཀྱི་ནང་ནས་གཅིག་ལ་ཤེལ་གྱི་ནང་དུ་ཆུད་པའི་གཟུགས་ལྟ་བུ་ཟེར་བ་ད། ཤེལ་གྱི་ནང་དུ་ཆུད་པའི་གཟུགས་ལྟ་བུ་དེ་ཨ་ནི་ད་བི་གེ། འོ་ད་དེ་རེད། རེད་བ། དངོས་སུ་རྣམ་པ་མི་ཤར་བ་ཤར་རེད་བ་ད། མ་མཐོང་བ་ཤར་རེད། གཟུགས་དང་ཤེལ་དང་ལྷང་ཚེར་ལ་ཆོད་པ་རྣམ་པར་ཤེས་པ་སྐྱེ་བའི་མདོ་ལས། ཨ་ནི་ག་རེ་ཟེར་དོ་ཡ། འོ་ན་མདོ་ལས་མིག་གིས་ས། ཨའོ། མདོ་ལས་ག་རེ་ཟེར་ཡ། མདོ་ལས་མིག་གིས་གཟུགས་དང་ཨ་ལས་དེ་ཨ། ངས་དེ་གཅིག་འཁྲུག་ཚར་རེད་ད། ངས་དེ་འདི་ནས་ཡང་འདི་ནས་མང་པོ་ཞིག་མཉམ་དུ་བཞག་བཞག་འདུག་བ། འོ་ད་དེ་ཡིན་པ་རེད། མདོ་ལས་ག་འདྲས་བཞག་པ་རེད་ཡ། མདོ་ལས། 51རེད་འདུག་བ། 60ཐམ་པ་ཆེ། མདོ་ལས། ནི་ག་རེ་ཟེར། གཟུགས་དང་དབང་པོ་རེད་པས། གཟུགས་དང་དབང་པོ་ཞེས་བྱ་སྟེ། མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་དང་མོ་དང་ཕོ་དང་སྡུག་བསྔལ་དེ། ཨ་ལ་མ་རེད་མ་རེད་མ་རེད། མདོ་ལས་མིག་གིས་ད་ཨ་ལས་དེ་འདོད་ཨ། ཨ་ལས་གུ་ཨ་ཟེར་ངས་འདི་ནོར་དུ་ཡོད་རེད། མིག་ལ་བརྟེན་པའི་རྣམ་ཤེས་ཀྱིས་མཐོང་བ་ལ་བཤད་པ་ཡིན་ཏེ་ས། དཔེར་ན། ཁྲིའུ་དང་འབོད་དོ་ཞེས་བརྗོད་པ་བཞིན་ནོ། འོ་ད་རེད། རེད་བ། འོ་ད་དེ་ཡིན་པ་རེད། མདོ་སྡེ་པ་གི་རེད། གལ་ཏེ་མིག་གཅིག་གིས་གཟུགས་མཐོང་ངམ་ཞེ་ན། ད་མིག་གིས་གཟུགས་མཐོང་མ་མཐོང་ཟེར་ས་དེ་འདི་ནང་ལ་དོགས་པ་ཏོག་ཙམ་ཡོད་རེད་ཡ། དེ་ག་རེ་བཀོད་འདུག་ང་རང་ཚོའི་དེའི་ནང་འགྲེལ་པ་ནང་ལ། སྐབས་འདིར་ཟེར་འདུག་པས། མིག་གིས་གཟུགས་མཐོང་བ་ན་རྟེན་བཅས་ཀྱིས་མཐོང་གི་དེ་མཚུངས་ཀྱིས་མཐོང་བ་མིན་ལ། དེ་ཡང་རྣམ་ཤེས་ཁོ་ནས་མཐོང་བ་མིན་ཏེ། དེ་ལྟར་མཐོང་ན་བར་དུ་གཅོད་པའི་གཟུགས་རྣམས་ཀྱང་མཐོང་བར་ཐལ་བ་ལས་དེ་མི་མཐོང་བའི་ཕྱིར་རོ། ད་དེ་བྱས། ད་འོ་ན་རྣམ་ཤེས་ཁོ་ནས་མི་མཐོང་ཀྱང་མིག་གི་རྣམ་ཤེས་ཀྱིས་གཟུགས་ཨ་མཐོང་མི་མཐོང་ཟེར་ན་དེ་དོགས་པ་བཅད་ཡ་བྱས། ཁོ་ན་རེ། བྱེ་བྲག་སྨྲ་བའི་ལུགས་འདི་མིག་ཤེས་ཀྱིས་གཟུགས་མཐོང་ཡང་། མིག་ཤེས་ཁོ་ནས་མཐོང་བ་མིན་གྱི། མིག་དབང་གིས་ཀྱང་མཐོང་བའི་ཕྱིར་ཞེས་ཟེར། དེ་ལ་འགའ་ཞིག་གིས། མིག་ཤེས་ལ་གཟུགས་སྣང་བ་འདོད་པར་ཐལ། རེད་བ། མིག་ཤེས་ཀྱིས་གཟུགས་མཐོང་བ་འདོད་པའི་ཕྱིར། འདོད་ན། མིག་ཤེས་ལ་གཟུགས་ཀྱི་རྣམ་པ་ཤར་བ་དང་འདོད་པའི་ཕྱིར། འདོད་མི་ནུས་ཏེ་བྱེ་སྨྲས། ཤེས་པ་རྣམ་མེད་དུ་འདོད་པའི་ཕྱིར། ད་ཤེས་པ་རྣམ་བཅས་དང་རྣམ་མེད་དུ་འདོད་པ་བྱེ་བྲག་སྨྲ་བ་རེད་བ། ག་རེ་རེད་ཟེར་ན་འགྲེལ་པ་མངོན་པའི་རྒྱན་ཤོག་གྲངས་122། འོ་ད་རེད་26ལས། སེམས་ཀྱི་གཞི་ནི་རྣམ་པར་ཤེས་པའི་ཚོགས་དྲུག་སྟེ། དེ་དག་གི་ཡུལ་འཛིན་པ་ནི། ཡུལ་གྱི་རྣམ་པ་མ་ཤར་བཞིན་དུ་འཛིན་པ་ཡིན་གྱི། རྣམ་པ་དང་བཅས་པ་ནི་མ་ཡིན་ཏེ། འོ་ད་དེ་ཡིན་པ་རེད། ད་བྱེ་བྲག་སྨྲ་བའི་ལུགས་ལ་རེད་བ། འོ་ད་རེད། དེ་དག་གི་ཡུལ་འཛིན་པ་ནི་བྱེ་བྲག་རྣམ་ཤེས་ཚོགས་དྲུག་གི་ཡུལ་འཛིན་ཚུལ་དེ་ག་རེ་ཟེར་གྱི་ཡིན་ན། ཡུལ་གྱི་རྣམ་པ་མ་ཤར་བཞིན་དུ་འཛིན་པ་ཡིན་གྱི། ཡུལ་གྱི་རྣམ་པ་མ་ཤར་བ་བྱས་ཡུལ་འཛིན་པ་ཡིན་གྱི། རྣམ་པ་དང་བཅས་པ་ནི་མ་ཡིན་ཏེ། ད་ཡུལ་གྱི་རྣམ་པ་མི་ཤར་སོང་བ་རེད། སྣང་བ་འདི་དོན་མ་ཡིན་ན་ཕྱིར། མི་སྣང་བའི་དོན་ཡོད་པ་ལ་སྒྲུབ་བྱེད་མེད་པའི་ཕྱིར་དང་། ད་འདི་བཀོད་པ་ཡིན་པ་རེད། སྣང་བ་འདི་དོན་མ་ཡིན་ན་ཕྱིར། རེད་བ་ད། འོ་ད་འདི་རེད། རྣམ་པ་རྣམ་པ་ཟེར་ཡ་དེ་དོན་དེ་རེད་ཕྱིར། རེད་བ། རྣམ་པ་རྣམ་པ་ཟེར་ཡ་དེ་དོན་དེ་རེད། དོན་དེ་ཤེས་པའི་སྒང་ལ་ཤར་གྱི་མ་རེད་ཕྱིར། རེད་བ། དོན་ཤེས་པའི་སྒང་ལ་ཤར་ན་དོན་དེ་ཤེས་པའི་སྒང་ལ་ཚུར་ཕོག་དགོས་ཀྱི་རེད། དཔེར་ན་བུམ་པའི་རྣམ་པ་ཟེར་ན་བུམ་པ་ཁོ་རང་ལ་གོ་གི་རེད་ཕྱིར། དོན་རྣམ་དེ་རེད་བ། བུམ་པའི་དོན་རྣམ་དེ་བུམ་འཛིན་མིག་ཤེས་ཀྱི་སྟེང་དུ་ཤར་ན། བུམ་པ་ཁོ་རང་བུམ་འཛིན་མིག་ཤེས་ཀྱི་སྟེང་དུ་ཤར་དགོས་ཤེས་ཀྱི་རེད། སྣང་བ་དེ་དོན་མ་ཡིན་ན། སྣང་བ་ཟེར་ཡ་དེ་རྣམ་པ་དེ་བྱས། དོན་རྣམ་དེ་དོན་མ་ཡིན་ན། མི་སྣང་བའི་དོན་ཡོད་པ་ལ་སྒྲུབ་བྱེད་མེད་པའི་ཕྱིར་དང་། འོ་དེར་རང་སྣང་ཤེས་པ་ཡིན་ན། རགས་པར་སྣང་བའི་རྣམ་པ་ཅིག་ཡོད་རེད་བ། འོ་ད་དེ་ཤེས་པའི་ཆ་ཤས་ཅིག་ཡིན་ཟེར་ལབ་ན། རགས་པ་རྡུལ་ཕྲན་བསགས་པ་མ་ཡིན་པར་ཐལ་བའི་ཕྱིར་རོ། ད་དེ་ད་ཁོ་གིས་དོན་རྣམ་དང་ཤེས་རྣམ་གཉིས་ཀྱི་ཁྱད་པར་ཕྱེ་ཐུབ་མི་འདུག་བ། དོན་རྣམ་ཟེར་ལབ་ན་བུམ་པ་ཁོ་རང་རེད་བ། རེད་བ། རགས་པའི་རྣམ་པ། རགས་པའི་དོན་རྣམ་དེ་ཞོག་ཟེར་ན་རྡུལ་རྫས་བསགས་པའི་རགས་པ་ད་ག་རང་ལ་ཤར་རྒྱུ་བྱས། ཡིན་ན་ཡང་ཤེས་རྣམ་ཟེར་དུས་ཤེས་པའི་སྟེང་དུ་དེ་སྣང་བའི་ཆ་གཅིག་ལ་ཤེས་རྣམ་ཟེར། ད་ཁོ་རང་གིས་དོན་རྣམ་དང་ཤེས་རྣམ་གཉིས་ཀྱི་ཁྱད་པར་མ་ཕྱེ་བ་བྱས། རྣམ་པ་རྣམ་པ་ཟེར་ཡ་དེ་དོན་རྣམ་ཁོ་རང་ལ་མཛུབ་གུ་བཙུགས།